བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཉེ་ཆར་ཕྱི་ཟླ་དང་པོའི་ཚེས་11ཉིན་བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་འཐུས་མི་ཚོགས་ཆེན་སྐབས་11པའི་ཚོགས་འདུ་ཐེངས་གསུམ་པའི་ཐོག་ལ། བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་བཟང་ཁུལ་འཛུགས་གཏོད་བྱེད་རྒྱུའི་སྲོལ་ཡིག་ཞེས་པ་ཞིག་གཏན་འབེབས་གསལ་བསྒྲགས་བྱས་ཡོད་པ་མ་ཟད། ད་ལོ་ཕྱི་ཟླ་5པའི་ཚེས་1ཉིན་ལ་སྲིད་ཇུས་དེ་ལག་བསྟར་བྱེད་རྒྱུ་ཡིན་འདུག། བོད་ནང་དུ་ལག་བསྟར་བྱེད་ཀྱི་ཡོད་པའི་ཁྲིམས་གཞི་དེ་ནི། དངོས་ཡོད་ཐོག་བོད་མི་རིགས་རྒྱ་རིགས་ཅན་དུ་བསྒྱུར་རྒྱུའི་ཆབ་སྲིད་ཀྱི་དམིགས་ཡུལ་ཞིག་རེད་ཞེས། འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་པ་སོགས་ཀྱིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་བཞིན་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མ་ཁེ་རུ་བི་ལགས་ཀྱིས། བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་བཟང་ཁུལ་འཛུགས་གཏོད་བྱེད་རྒྱུའི་སྲོལ་ཡིག་ཟེར་བ་དེ་ནི། ཞིན་ཅང་ནང་ཡུ་གུར་ཁ་ཆེ་བའི་ཐོག་ལ་དྲག་གནོན་བྱས་པ་དང་འདྲ་མཚུངས་ཀྱིས། བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡབ་གསིག་གཏོང་རྒྱུ་ཡིན་པ་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་། བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་བཟང་ཁུལ་འཛུགས་གཏོད་བྱེད་རྒྱུའི་སྲོལ་ཡིག་ཞེས་པ་འདིའི་དོན་སྙིང་ག་རེ་ཡིན་པ་དང་། ཁྲིམས་གཞི་འདི་བོད་ནང་ལག་བསྟར་བྱས་པ་ཡིན་ན། བོད་མི་རིགས་ལ་དཀའ་ངལ་ག་རེ་འཕྲད་མིན་སོགས་ཀྱི་སྐོར་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་། ཕྱི་དྲིལ་དྲུང་ཆེ་གཅིག་ལྕོགས་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། རྒྱ་ནག་གི་ཁྲིམས་ལུགས་སྐོར་ལ་ཆེད་མཁས་པ། ཁྲིམས་གླེང་དྲ་རྒྱ་གི་གསར་འཛུགས་བྱེད་མཁན་དང་རྩོམ་སྒྲིག་པ་སྒྲོལ་མ་སྐྱབས་རྣམ་པ་གཉིས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། རྣམ་པ་གཉིས་ཀ་དེ་རིང་སི་ཀའེ་པི་བརྒྱུད་ལས་ང་ཚོའི་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས། ཐོག་མར་ངའི་དྲི་བ་དེ་སྒྲོལ་མ་སྐྱབས་ཡིན། ཁྱེད་རང་ད་ཁྲིམས་ཀྱི་སྐོར་ལ། རྒྱ་ནག་གི་ཁྲིམས་ཀྱི་སྐོར་ལ་སློབ་སྦྱོང་བྱས་ཡོད་ཙང་། ད་ཙང་བོད་རང་སྐྱོང་ལྗོངས་ཀྱི་ནང་ཅིག་ལག་བསྟར་བྱེད་པའི་ཁྲིམས་དེ་ལ་ཅིག་སྲོལ་ཡིག་ཟེར་དགོས་ནོ་གི་རྒྱུ་མཚན་ག་རེ་ཡིན། ཅིག་ཁྲིམས་ར་སྲོལ་ཡིག་ར་ཅིག་བཅའ་ཁྲིམས་ཟེར་དེ་ལ་མ་འདྲ་བ་ག་རེ་ཡོང་དགོས་རེད། འོ་རེད། ད་སྤྱིར་བཏང་རྒྱ་ནག་གི་ཁྲིམས་ཡིན་ན་འདི་བང་རིམ་ཟིག་ག་གསུམ་བཞི་ཡོད་ག། དེ་བང་རིམ་ཡིན་ན་ད་བང་རིམ་གི་རྩེ་མོ་ན་རྩ་ཁྲིམས་རེད། དེ་རྩ་ཁྲིམས་ནས་མར་ར་ཡོང་ན་ད་དེ་ཁྲིམས་ལུགས་རེད། ད་རྩ་ཁྲིམས་ར་ཁྲིམས་ལུགས་གཉིས་ཀ་བཟོ་མཁན་དེ་ཡོད་ཆོ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གི་རྒྱུན་ལས་ལྷན་ཁང་ཡིན་ནི་རེད། དེ་གཉིས་ཀ་ཁྲིམས་ལུགས་ཟེར་གོ་ནི་རེད། ད་དེའི་མར་ར་ཡོང་ན་ད་རྒྱལ་སྲིད་སྤྱི་ཁྱབ་ཁང་ར་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཡང་ཅིག་བཟོས་ནོ་དེ་ཡང་ཁྲིམས་སྲོལ་ཟེར་ག། དེང་སང་ཅིག་གོ་ནོ། འོ་ཁྲིམས་ལུགས་ཁྲིམས་སྲོལ་ཟེར་གོ་ནོ། ཁྲིམས་སྲོལ་ཟེར་གོ་དེ་རྒྱལ་སྲིད་སྤྱི་ཁྱབ་ཁང་གིས་བཟོས་ནོ་དེ་རེད། དེ་ནས་མར་ར་ཡོང་ན་བང་རིམ་བཞི་བ་མོ་ད་ཆོ་ས་གནས་ཁྲིམས་སྲོལ། ས་གནས་ཁྲིམས་སྲོལ་གི་ནང་ད་སོང་ཡི་ས་གནས་གི་མི་དམངས་ད་ཞིང་ཆེན་གི་མི་དམངས་འཐུས་མི་ཚོགས་ཆེན་ར། ད་ཡང་ན་སོང་ཡི་གང་གི་ཁུལ་གི་མི་དམངས་འཐུས་མི་ཚོགས་ཆེན་དེ་ཆོས་བཟོ་ནོ་གི་ས་གནས་ཁྲིམས་སྲོལ། དེ་མི་ཚད་གི་རང་སྐྱོང་ས་ཁུལ་གི་རང་སྐྱོང་སྲོལ་ཡིག་ར་དམིགས་བསལ་སྲོལ་ཡིག་འདིའི་རིགས་སུ་གྱུར་པ་གི་བཟོས་ནོ་གི་ཁྲིམས་གི་ནང་གི་སྒྲོམ་གཞིའི་ནང་གི་གཅིག་གི་མྱིང་ང་ད་སོང་ཟེར་ན་སྲོལ་ཡིག་ཟེར་གོ། སྲོལ་ཡིག་ན་སོང་རྒྱ་ནག་གི་འདི་ཁྲིམས་གི་ཆི་ཟེར་གོ་ནི། རྒྱ་ནག་གི་སྒྲ་ཡངས་འཇུག་གི་ཁྲིམས་གི་ནང་འཇུག་ནོ་དེ་མོ་ཟེར་ཡ། རེད་རེད་རེད། ཚེ་དབང་རྒྱལ་པོ་ལགས། ད་ད་ལྟ་གི་བོད་རང་སྐྱོང་ལྗོངས་གི་གཏན་འབེབས་བྱས་ཡོད་པའི་ཁྲིམས་ཡིག་འདི་ཡིན་ན། ཅིག་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡིན་ན་རེད། ད་ཕྱི་རྒྱལ་གི་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་འདིའི་སྐོར་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག། འདི་གི་ད་ཅིག་རྒྱ་ནག་ནང་ལ། རྒྱ་ནག་གི་བོད་ནང་ལ་ཅིག་ཁྲིམས་གི་སྒང་ནས་སྲིད་བྱུས་ལག་བསྟར་བྱས་ཏེ་བཏང་ངས་ཅིག་བོད་མི་རིགས་འདི་ག་ལེ་ག་ལེ་ཉམས་གི་འགྲོ་གི་རེད། དེ་འདྲའི་སྐད་ཆ་བཤད་མཁན་མང་པོ་འདུག། ད་ཁྱེད་རང་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་དྲིལ་བསྒྲགས་དྲུང་ཆེ་རེད། ཁྱེད་རང་ངོས་ནས་ད་ཐེངས་ཀྱི་ཁྲིམས་ལུགས་འདི་ལ་ཅིག་ཐུགས་ཁྲལ་དང་ག་རེ་གནང་གི་ཡོད། རེད། འདི་ངའི་བསམ་པར་སེམས་འཚབ་ཆེན་པོ་ཞེ་ཅིག་རེད་བསམ་གྱི་འདུག། འདི་རྒྱ་ནག་ཐོག་ནས་ཡིན་པ་རེད་ན། ད་ལྟ་བོད་རང་སྐྱོང་ལྗོངས་ལ་ཅིག་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཅེས་ལབ་ཡོད་རེད་དེ། ཡིན་ན་སྤྱིར་བཏང་ཅིག་ཁོ་ཚོས་Global Times དང་ Xinhua Network དང་ཨིན་ཇིའི་ཐོག་ལ་ཚིག་དེ་བལྟས་པ་རེད་ན། ཁོ་laws ཞེས་ལབ་འདུག་བ། law ལབ་པའི་དང་do's and don'ts དེ་ཚོ་ཡིན་པ་རེད་ན་ཁོ་ཁྲིམས་རང་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ནང་དོན་དེ་ག་རེ་ཡོད་རེད་ཟེར་ན། འདི་ཉེན་ཁ་ཚ་བོ་དེ་ག་རེ་ཟེར་ན། ད་སྤྱི་ཟླ་5པའི་ནང་ལོགས་ལག་བསྟར་བྱེད་ཀྱི་ཡིན་ཞེས་ལབ་པ་རེད། འདི་ལག་བསྟར་བྱས་པ་རེད་ན་ངས་ག་རེ་མཐོང་གི་འདུག་ལབ་པ་རེད་ན། བོད་ནང་ལོགས་ལ་ཅིག་གི་གཞི་རྩའི་གི་དམ་དྲག་ཆེ་རུ་འགྲོ་ཡས་དང་དྲག་གནོན་ཆེ་རུ་འགྲོ་ཡས་དང་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་ཐོན་གྱི་འདུག། འདི་གང་ཡིན་ཟེར་ན། འདི་མི་རིགས་མཐུན་སྒྲིལ་ལབ་བྱས་ཚིག་འདི་བེད་སྤྱོད་བྱས་བྱས་རྒྱ་ནག་གིས་ག་རེ་འཆར་གཞི་རེད་ལབ་པ་རེད་ན། བོད་མཐོ་སྒང་གི་ས་ཆ་འདི་རྒྱ་ཡི་ས་ལ་བསྒྱུར་ཡས་དང་། དེའི་ནང་ལོགས་ལ་མི་རིགས་མཐུན་སྒྲིལ་གྱི་མིང་ལ་རྒྱ་ནག་གི་ཅིག་གི་ཧན་མི་རིགས་འདི་འདྲ་མང་པོ་ཅིག་བོད་ནང་ལོགས་ལ་གཞིས་སྤོས་བྱས་བྱས། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་ཚང་མ་རྦད་དེ་རྩ་མེད་བཟོ་ཡས་ཀྱི་དེ་འདྲའི་འཆར་གཞི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ང་ཚོའི་ཐོག་ནས་ཡིན་པ་རེད་ན་ཉེན་ཁ་ཚ་བོ་ཅིག་མཐོང་གི་འདུག། དེ་ལ་རྒྱལ་སྤྱིའི་ཐོག་ནས་ཡིན་པ་རེད་ན་མང་པོ་གིས་ངོ་རྒོལ་བྱེད་ཀྱི་ཡོད་རེད། ང་ཚོའི་ཐོག་ནས་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་རེད་ལགས། རེད་རེད་རེད། སྒྲོལ་མ་སྐྱབས། ད་ལྟ་གི་ཁྲིམས་འདིའི་ནང་ལ་ཅིག་ད་དོན་ཚན་ཁ་ཤས་ཅིག་འདུག། ཨ་ནི་དེའི་ནང་ན་ད་ཅིག་བོད་ནང་འདི་ཅིག་ད་ཅིག་དཔེ་མཚོན་འདྲ་བོ་ཞིག་བྱས་ནས་མི་རིགས་མཐུན་སྒྲིལ་གི། ཨ་ནི་བོད་ནང་ནས་ཡིན་ན་མི་རིགས་ཚང་མ་ཀྲུང་ཧྭ་མི་རིགས་ཅན་གི་ཅིག་བསམ་ཚུལ་གཅིག་པ་དང་ལྟ་བ་གཅིག་པ། ཀྲུང་ཧྭ་མི་རིགས་ཀྱི་བསམ་ཚུལ་དེ་ཤུགས་ཆེན་པོ་ཡོང་དགོས་པ་རེད་ཟེར་དེ་ཟེར་གི། ཀྲུང་ཧྭ་མི་རིགས་ཟེར་དེ་ག་རེ་ཟེར་གི་ཡོད་རེད། ད་ཀྲུང་ཧྭ་མི་རིགས་ཟེར་ན་ད་གཙོ་བོ་ཁོ་ཚོ་ ད་མི་རིགས་54གི་སྤྱི་མིང་། སྤྱི་མིང་ད་ཀྲུང་ཧྭ་མི་རིགས་ཟེར་གོ། ད་ཆི་ཆི་ཟེར་གོ་ཟེར་ན་ཨ་ཆོ་རང་རྐྱ་ཐུབ་པའི་མི་རིགས་ཚང་མ་གི་ངོ་བོ་དེ་སོང་ཡི་ད་སོང་ཡི་ངོ་བོ་གཅིག་གི་ལ་ག་བསྒྱུར་གོ་ག། ད་ཟེར་ཀྲུང་ཧྭ་མི་རིགས་བསྒྱུར་དང་རྒྱ་རིགས་ཟེར་བསྒྱུར་དང་ན་ཙི་གེ་ཟིག་ཅིག་མི་རིགས་གཞན་པ་ཁ་འགྲེལ་བཤད་རྒྱག་གི་འཇུག་རྩ་བ་ནི་མ་རེད། དེ་རྒྱུ་མཚན་གི་ད་སོང་ཀྲུང་ཧྭ་མི་རིགས་ཟེར་ད་སོང་ཅིག་མི་རང་རྐྱ་ཐུབ་པའི་མི་རིགས་ཟེར་འདི་ན་ཨ་ཆོ་བོད་མི་རིགས་ར་ད་ཅིག་ཡི་གུར་ར་ཁ་ཆེ་ར་འདི་མི་འདི་གི་མི་རིགས་གི་སོང་ཅིག་ཟེར་གོ་ནི་རེད། རང་རྐྱ་ཐུབ་པའི་ངོ་བོ་དེ་ཉམས་རྒྱུ་ཆེད་ལ་ངོ་བོ་དེ་འབུར་དུ་མི་དོད་རྒྱུ་ཆེད་ལ་ད་ཟེར་ཁུ་ཅིག་ཀྲུང་ཧྭ་མི་རིགས་ཟེར་དེ་གི་ལྟ་བ་དེ་འཛིན་གི་ཡོད་རྒྱུ་དེ་མོ་ཟིག་རེད། ད་དེ་གི་ཁྲིམས་རང་སྟེང་གི་ནང་ཀྲུང་ཧྭ་མི་རིགས་ཟེར་རྒྱ་ཅིག་ཆི་ཟིག་གི་མྱིང་ང་ཀྲུང་ཧྭ་མི་རིགས་ཟེར་དེ་ཁྲིམས་རང་སྟེང་གི་ནང་ཁྲིམས་སྲོལ་ཡིག་འདིའི་རང་སྟེང་གི་ནང་འདི་གི་འགྲེལ་བཤད་རྒྱག་མེད་གི། ད་ཡིན་ན་ཡང་འདི་སོང་ཆི་རེད་ཟེར་ན་འདི་ཆབ་སྲིད་ཀྱི་ཐ་སྙད་ཟིག་རེད། འདི་ཁྲིམས་ལུགས་ཀྱི་ཐ་སྙད་ཟིག་ཁྲིམས་ལུགས་ཀྱི་ཐ་སྙད་ཟིག་གི་ཆགས་མེད་འདྲ་ཟིག་རེད། རེད་རེད། ཨ་ཚེ་དབང་རྒྱལ་ལགས། ད་ལྟ་ཟེར་ཡ་ནང་བཞིན་གི་ཁོ་ཚོའི་ཁྲིམས་འདིའི་ནང་ན་འདི་བཀོད་ཤག་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་ཟབ་ཏུ་གཏོང་རྒྱུ་ཟེར། ད་ཀྲུང་ཧྭ་མི་རིགས་ཟེར་དུས་གང་ལ་ད་ལྟ་སྒྲོལ་མ་སྐྱབས་ཀྱིས་གསུངས་པ་ནང་བཞིན་ད་རྒྱ་ནག་གི་མི་རིགས་56ཡོད་ཟེར་ཚང་མ་གོ་དགོས་པ་རེད། ད་ཀྲུང་ཧྭ་མི་རིགས་གཅིག་མཐུན་གྱི་འདུ་ཤེས་ཡོང་ཟེར་གང་ལ་ད་དེ་གི་བརྒྱ་ཆ་གི་98རྒྱ་རིགས་རེད། རྒྱ་རིགས་ཀྱི་ལྟ་བ་དེ་ནང་འགྲོ་དགོས་ཡ་འདྲ་བོ་ཅིག་ཤུགས་ནས་གོ་གི་ཡོད་པ་རེད། ཁྱེད་རང་གིས་དེ་འདྲ་ཅིག་གོ་གི་ཡོད་པ་ཡིན་ན་དེ་ལ། རེད། འདི་གང་ཡིན་ཟེར་ན། ཁོང་ཚོས་གི་ག་རེ་ལབ་གི་ཡོད་རེད་ཟེར་ན། སྤྱིར་བཏང་ད་ཁོ་རང་ཚོའི་ཡིག་འདིའི་ནང་ལོགས་ལ་དཔེ་དེ། ཁོང་ཚོས་གི་དོན་ཚན་གསུམ་པའི་གི་ནང་ལོགས་ལ་ས་བཅད་འདི་བུ་ལ་དཔེ་དེ་ས་བཅད་ཡིན་པ་རེད། ས་བཅད་བརྒྱད་བྱས་ཨ་ནི་དོན་ཚན་འདི་འདྲ་40ལྷག་ཙམ་འདུག་བ། ད་དོན་ཚན་གསུམ་པའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། འདིའི་གི་ཁྲིམས་ཀྱི་ཐོག་ནས་ཡིན་པ་རེད་ཟེར་ན། སློབ་གྲྭ་ཁག་རེད། ཨ་ནི་ས་གནས་ཁག་རེད། གང་བྱས་པའི་སྤྱི་ཚོགས་ཀྱི་ཐོག་མཐའ་བར་གསུམ་གྱི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་མི་ལ་ག་རེ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་བོད་འདི་སྔ་མོ་ནས་ཅིག་གི་རྒྱ་མིའི་ཆ་ཤས་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་འདི་ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ཞིག་ངོས་འཛིན་བྱས་ཟེར་འདི་ལབ་ཡོད་རེད། འདི་ལབ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་བོད་པའི་མི་རིགས་འདི་དང་བོད་པའི་གི་འདི་ཚང་མ་དཔེ་དེ་ལོ་རྒྱུས་ཐོག་ནས་ཚང་མ་དཔེ་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ལབ་གི་ཡོད་རེད། དེའི་སྒང་ལ་ད་ཁོ་རང་ཚོས་ཀྱི་ཨིན་ཇི་གི་འགྲེལ་བཤད་ཞིག་བརྒྱབ་ཡོད་ཅེ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། བོད་རང་ད་ལྟ་ང་ཚོས་སྐད་ཆ་བཤད་དེ་བོད་རང་སྐྱོང་ལྗོངས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་དེ། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཁོ་ཚོས་ག་རེ་ལབ་ཡོད་རེད་ཟེར་ན། བོད་རང་སྐྱོང་ལྗོངས་ནང་རང་ལ་དཔེ་དེ་མི་རིགས་40ཡོད་པའི་སྐད་ཆ་བཤད་བསྡད་ཡོད་རེད། དེ་འདྲས་བཤད་དུས་ཙམ་པ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་རང་ནང་ལོགས་ལ་བོད་པ་གཅིག་པོ་མ་ཡིན་པའི་གི་རང་སྐྱོང་ལྗོངས་ནང་ལོགས་ལ་མི་རིགས་མང་པོ་ཡོད་པ་ཅིག་དེ་ཚོ་འཆར་གཞི་འདི་ག་རེ་རེད་ལབ་པ་རེད་ཟེར་ན། སྤྱིར་བཏང་ཁྲིམས་ཀྱི་ནང་ལོགས་ལ་བོད་པའི་རང་སྐྱོང་ལྗོངས་ནང་ལོགས་ལ་མི་རིགས་མཐུན་སྒྲིལ་ཅིག་དགོས་ཀྱི་ཡོད་པ་ཅིག་ལབ་ཡོད་རེད། མི་རིགས་མཐུན་སྒྲིལ་ཟེར་མཁན་དེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ལ་ཚང་མས་རྒྱབ་སྐྱོར་བྱེད་ཀྱི་རེད། ཡིན་ནའི་འདིའི་གི་བོད་ནང་ལོགས་ལ་བོད་རང་སྐྱོང་ལྗོངས་ནང་ལ་སུ་ཡོད་རེད་ཟེར་ན། གཙོ་བོ་དེ་བོད་པ་ཡོད་དགོས་ཀྱི་རེད། ཡིན་ན་འདིའི་ནང་ལོགས་ལ་མི་རིགས་40ཙམ་ཡོད་རེད། དེའི་གི་མཐུན་སྒྲིལ་དགོས་ཀྱི་རེད་ཟེར་འདི་ལབ་ནི་ལ། ཡིན་ནའི་མཐའ་མའི་མཐའ་དོན་གྱི་ཁོང་ཚོའི་གི་འཆར་གཞི་འདི་ག་རེ་རེད་ཟེར་ན། དེའི་ནང་ལོགས་ལ་རྒྱ་གི་ཧན་མི་རིགས་དང་ཨ་ནི་མི་རིགས་གཞན་པ་དེ་འདྲ་ཤུགས་ཆེན་པོ་ཅིག་འདི་མར་སྤོས་བྱས་བོད་དེ་གྲངས་ཉུང་མི་རིགས་བཟོས་ནི་ལ། ཨ་ནི་ང་ཚོའི་ཆོས་དང་རིག་གཞུང་ག་རེ་ཡིན་པར་ཀྱང་རྩ་མེད་བཟོ་བའི་འཆར་གཞི་ཞིག་འདུག་ཆགས་བསྡད་ཡོད་རེད། དེ་ཙམ་པ་འདི་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད་བསམ་གྱི་འདུག་ངའི་བསམ་པ་ལ་འོང་། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་ཀྱི་ནང་མི་རིགས་འདྲ་མིན་40ལྷག་ཟིག་ཡོད་རེད་ཟེར་གསུངས་སོང་། ད་ལྟ་གི་ཁྲིམས་སྲོལ་ཡིག་དེ་ནང་དེ་འདྲས་ཅིག་བཀོད་ཤག་མི་འབོར་ཅུང་ཉུང་བའི་མི་རིགས་འཕེལ་རྒྱས་གཏོང་རྒྱུ་ཟེར། ད་མི་འབོར་ཅུང་ཉུང་བའི་ཟེར་ན་ག་རེ་ཟེར་དགོས། ད་བོད་པ་དང་རྒྱ་མི་མང་པོ་ཡོད་རེད། ཨ་ནི་མི་རིགས་གཞན་པ་ཚང་མ་ཉུང་ཉུང་ཡོད། དེ་ཚོ་ཚང་མ་མང་རུ་གཏོང་རྒྱུ་ཟེར། ད་འདིའི་ནང་ལ་གསལ་བོ་བཀོད་འདུག་བ། འདི་སྒང་ལ་ཨ་ནི་འདི་ལ་ཅིག་ལན་འདྲ་བོ་ག་རེ་ཡོད་བ། དེའི་ལན་དེ་ག་རེ་ཟེར་ན་འདི་རེད། འདི་གི་ཁོ་ཚོས་ཀྱི་སྤྱིར་བཏང་འདི་ད་བོད་པའི་འདི་བོད་འདི་ཡང་ད་ཁོ་ཚོས་ཀྱི་ས་ཆ་འདི་རྒྱ་ནག་གི་མངའ་འོག་བསྡུས་བྱས་ལོ་60་70ཞིག་འགྲོ་གི་ཡོད་རེད་དེ། ཡིན་ནའི་ས་ཆ་འདི་ཡང་ད་མངའ་འོག་བསྡུས་ཐུབ་ཡོད་རེད་དེ། ཡིན་ནའི་བོད་པའི་མི་རིགས་འདི་མངའ་འོག་བསྡུས་ཐུབ་ཡོད་རེད་ཐུབ་ཡོད་མ་རེད། བོད་པའི་གི་ཡིད་ཆེས་དང་བློ་གཏོད་འདི་ཁོ་ཚོས་ལེན་ཐུབ་ཡོད་རེད་ཟེར་ན་ལེན་ཐུབ་ཡོད་མ་རེད། འདི་ག་རེ་ཡིན་ལབ་པ་རེད་ཟེར་ན། བོད་པའི་ཆོས་དང་རིག་གཞུང་དང་དེ་ཚང་མ་རྩ་ཆེན་པོ་ཞེ་པོ་ཅིག་དང་བོད་པ་ཚང་མས་ཀྱི་དེ་ལ་ཅིག་བརྩི་བཀུར་ཞེ་པོ་བྱེད་དེ་ཡིན། རྒྱ་ནག་གི་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱ་ནག་གི་དམར་ཤོག་ཐོག་ནས་ཡིན་པར་བྱས་ན་དེ་ལ་རྦད་དེ་ཁོ་ཚོས་ཀྱི་ཡག་པོ་ཅིག་བརྩི་མཐོང་བྱེད་ཡས་དང་གུས་བཀུར་བྱེད་དེ་བྱེད་ཐུབ་ཡོད་མ་རེད། ད་འདི་བྱེད་མ་ཐུབ་དུས་ཙམ་པ་བོད་དེ་ད་དུང་ཡིན་པར་བྱས་ན་ཡག་པོ་ཅིག་རྒྱ་ཁོངས་ནང་ལ་འཛུལ་མ་ཐུབ་པ་ཅིག་ཁོ་རང་ཚོ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་འདི་རྩ་མེད་བཟོ་ཡའི་ཆེད་དུ་ལ་ཁོ་ཚོས་བསམ་བློ་ག་རེ་བཏང་གི་ཡོད་རེད་ཟེར་ན། བོད་དེ་གྲངས་ཉུང་མི་རིགས་བྱས་དེ་ན་ས་ཆ་དེ་རྒྱ་ཆེན་པོ་བྱས་མི་ཉུང་ཉུང་ཡོད་དུས་ཙམ་པ་དེ་ན་མི་འབོར་མང་རུ་བཏང་དགོས་ཀྱི་འདུག་ད་འདི་འདི་འདྲ་ཞིག་ཡོང་རྒྱལ་སྤྱིའི་ཐོག་གི་ཁྲིམས་ཀྱི་ཐོག་ནས་ཡིན་པར་བྱས་ན་དེ་འགྲིག་གི་ཡོད་མ་རེད། གྲངས་ཉུང་མི་རིགས་ཀྱི་ནང་ལོགས་ལ་མི་འབོར་ཤུགས་ཆེན་པོ་ཞིག་བཏང་ཆོག་གི་ཡོད་མ་རེད། རྒྱ་ནག་རྩ་ཁྲིམས་ཐོག་ལ་ཡིན་པར་བྱས་ན་འདི་འགྲིག་གི་ཡོད་མ་རེད། དེ་འགྲིག་གི་མེད་དུས་ཙམ་པ་ད་ད་ལྟ་ཁོ་ཚོས་ཀྱི་མི་རིགས་མཐུན་སྒྲིལ་ལབ་བྱས་ཚིག་སྙན་པོ་ཞིག་བཏགས་ནས་དེའི་ཐོག་ལ་ག་རེ་བྱེད་ཡ་འཆར་གཞི་རེད་ཟེར་ན། མི་རིགས་མང་པོ་ཞིག་བོད་ནང་ལ་སྤེལ་ཡ་འཆར་གཞི་རེད། དེའི་ཐོག་ལ་བོད་པ་ཚོས་ཀྱི་ངོ་རྒོལ་བྱས་པ་རེད་ཟེར་ན་དེ་ཁྲིམས་ཀྱི་ཐོག་ནས་ཁོ་ཚོ་གིས་ལམ་སང་བརྙས་བཅོས་བྱས་རེད། འདི་བོད་པ་ཚོས་ཀྱི་མི་རིགས་མཐུན་སྒྲིལ་གཏོར་བཤིག་བཏང་དགོས་འདུག་ཁ་བྲལ་རིང་ལུགས་རེད་ཤག་ལབ་ཡས་རེད། དེ་ཡིན་དུས་ཙམ་པ་བོད་པའི་བོད་ནང་ལོགས་ལ་ཁྲིམས་འདི་གི་ཐོག་ནས་ ཕྱིས་སུ་ཡིན་པར་ན་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་འདི་ང་ཚོའི་བོད་པའི་མི་རིགས་འདི་གཙང་མ་བཟོ་ཡ་ཆེད་དུ་ལ་རྒྱ་མི་རིགས་ཀྱི་ཐོག་ནས་ཡིན་པར་ན། རྒྱ་མིའི་སྲིད་གཞུང་ཐོག་ནས་ཡིན་པར་ན་འཆར་གཞི་ངན་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་རྒྱལ་སྤྱིའི་གི་ཁྲིམས་ལུགས་ཐོག་ནས་འགྲིག་གི་ཡོད་མ་རེད། རྒྱ་ནག་གི་རྩ་ཁྲིམས་ཐོག་ནས་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ལགས། རེད། སྒྲོལ་མ་སྐྱབས་ལགས། ད་ལྟ་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་གཞི་འདི་གི་ད་ཅིག་བོད་ནང་མི་རིགས་གཞན་པ་གནས་སྤོར་བྱས་ལས་སླ་རུ་བཏང་ཡ་ཞིག་མཐོང་གི་ཡོད་ན། རེད། ད་ལྟ་འུ་ཆོ་མིག་མཐོང་ད་མཐོང་ཆོས་རེད་ལ་སོང་བའི་རྒྱ་མང་ཟིག་འུ་ཆོ་ད་ཅིག་མདོ་དབུས་ཁམས་གསུམ་མ་སྤོར་གོ་ནོ་ད་མཐོང་ཆོས་རེད། དེ་ད་སོང་བའི་ཅིག་རྩོད་པ་ཡེད་གོ་ནོ་གནས་ཟིག་མ་རེད། ངས་བལྟས་ན་དེ་ཚང་མ་ཤེས་ནོ་དེ་རེད། ད་ད་ལྟ་གི་ཁྲིམས་ལུགས་འདི་གི་ཅིག་ག་རེ་ཟེར་དགོས་པ་རེད། ཁོ་རང་ཚོ་ལ་དེ་ཐོབ་ཐང་ཡོད་པ་དང་གནས་སྤོར་བྱེད་བདེ་རུ་བཏང་ཡོད་པ་ཅིག་མཐོང་གི་འདུག་གས། ད་ཁྲིམས་ལུགས་འདི་རང་སྟེང་ནས་བཤད་སོང་རྒྱུ་ན་སྤྱིར་བཏང་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་གོ་ནོ་འདི་སོ་མ་ཙམ་མ་རེད། འདི་2000་ཐམ་པ་རིག་གི་ད་འདི་ཐོག་མ་བཟོ་དུས་འུ་ཆོ་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གི་ད་རྒྱལ་ཡོངས་ནས་ད་ཐོག་མ་ད་སོང་བའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་མི་རིགས་མཐུན་སྒྲིལ་སྲོལ་ཡིག་ཟེར་དེ་ཟེར་ནི་རེད། དེ་2010་ཐམ་པ་གི་ལོ་ཟེར། དེའི་ཟ་ནས་སོང་2012་གི་ལོ་ལྷ་ས་གྲོང་ཁྱེར་གི་ཟེར་ནི་རེད། དེའི་ཟ་ནས་2015 16 17་གི་ལོ་ད་འུ་ཆོ་བོད་ཁུལ་གི་ཕལ་ཆེར་རང་སྐྱོང་ཁུལ་10་ཐམ་པ་གི་ཚང་མ་དེ་བཟོ་ཚར་རེད། ད་འདི་བོད་རང་སྐྱོང་ལྗོངས་གི་སྲོལ་ཡིག་འདི་བཟོ་བོ་དེ་སོང་ད་སོང་ཆེས་མཐའ་མ་བོ་རེད། ཆེས་མཐའ་མ་བོ་རེད། ད་ཡང་རང་སྐྱོང་ལྗོངས་གི་ནང་ནས་ཡང་ཁོ་ཙི་གེ་ཟིག་ཅིག་སྔོན་ཐོན་ཅན་བོ་རེད། ཞིང་ཆེན་རིམ་པ་གི་ནང་ནས་དེ་རྒྱུ་མཚན་གི་ཁི་གི་སོང་ཡི་དེ་སོང་ཅིག་ཆི་ཟེར་གོ་ནི་རེད་ཟེར་ན། མིག་དཔེ་སྟོན་རྒྱུ་ཆེད་ལ་མི་རིགས་རང་སྐྱོང་ལྗོངས་གི་གཞན་པ་དང་གཞན་པ་གི་སྔུན་ན་འབུད་རྒྱུ་ཆེད་ལ་ད་འདི་མོ་ཁྲིམས་ཡིན་ན་ཁྲིམས་མིན་ནས། དེ་འཆར་གཞི་ཡིན་ན་འཆར་གཞི་མིན་ནས་འདི་མོ་བཤད་ནི་རེད། ད་ཅིག་ཁྲིམས་འདི་གི་ནང་བལྟས་ཡ་སོང་འདྲ། བོད་རིགས་ཟེར་རྩ་ཉིད་ནས་ལང་གི་ཡོད་ནི་མ་རེད། ད་ཅིག་ཆི་རེད་ཟེར་ན་ཅིག་རྒྱ་རིགས་ཟེར་ད་ཆུ་ཅིག་རྒྱ་རིགས་གི་ད་ཅིག་སྤྱི་སྤྱོད་སྐད་ཡིག་ཟེར་དང་དེ་ནས་ད་སོང་གྲངས་ཉུང་མི་རིགས་གི་སྐད་ཡིག་ཟེར་དེ་གི་དབྱེ་བ་འབྱེད་ཀྱི་ནི་མིན་ན་ཁྱེད་ཁྲིམས་ཡོངས་རྫོགས་གི་ནང་བལྟས་ད་བོད་རིགས་ཟེར་གོ་ནོ་ཡི་གེ་དེ་མི་ཉན། དེ་རྒྱུ་མཚན་གི་འདི་བལྟས་སོང་ན་ཁིར་གི་ཙི་གེ་ཟིག་མི་ཧྲ་གི་ཟེར་གོ་ནོ། སྤྱིར་བཏང་ཨ་ཆོ་མི་རིགས་སྲོལ་ཡིག་ཟིག་བཟོ་ན། བོད་རང་སྐྱོང་ལྗོངས་ཁོ་བོད་རིགས་རང་སྐྱོང་ལྗོངས་ཡིན་པའི་ཆ་ནས་སོང་ཆི་རེད་ཟེར་ན་བོད་རིགས་སོང་ཁོ་རང་གི་གཙོ་བོ་གི་མི་རིགས་ཅིག་རེད་ལ། གཙོ་བོ་ཡིན་ན་ཁྱེད་གཙོ་བོ་གི་མི་རིགས་སོང་གྲངས་ཉུང་མི་རིགས་གི་ས་ནས་བཞག་བཏང་ན་དེ་འགྲིག་གི་ནི་མ་རེད། གཙོ་བོ་མི་རིགས་ཡིན་ན་སོང་ཁྱེད་བོད་རིགས་དང་ཟེར་གོ་ནོ་ད་མི་རིགས་གཞན་པ་ཟེར་གོ་ནོ་དེ་བཤད་དགོས་ནི། ཁྱེད་འདི་གི་སོང་ནས་མི་རིགས་གྲངས་ཉུང་མི་རིགས་སོང་བོད་རིགས་སོང་གྲངས་ཉུང་མི་རིགས་གི་ནང་དེའི་ནང་བཞག་བཏང་དེ་སོང་རང་སྐྱོང་གི་ངོ་བོ་དེ་འགྲིག་གི་ཡོད་ནི་མ་རེད། དེ་སོང་ཁྲིམས་གི་ལ་ཀ་གི་ཁྲིམས་གི་མྱིང་འདོགས་སྟངས་གི་ལ་ཀ་ན་དེ་ན་འགྲིག་གི་མེད་གི། དེ་གཅིག་རེད། དེ་གི་ཐོག་ནས་ནང་དོན་གི་ལ་ཀ་ནས་བཤད་ཀྱི་ན་ཡང་། མང་ཆེ་བ་ད་སོང་ཁྱབ་བསྒྲགས་གི་རང་བཞིན་རེད། ད་ཁྱོད་ཞི་ཅིན་ཕིང་ཟེར་གོ་ནོ་སྤྱིར་བཏང་ཁྲིམས་ཡིག་གི་ནང་ད་རྩ་ཁྲིམས་གི་ནང་སོང་ཡི་ད་ཞི་ཅིན་ཕིང་ཟེར་གོ་ནོ་མྱིང་འདི་ཡོད་ན་ཅིག་ཆོག་ནི། སྤྱིར་བཏང་ན་སོང་རྩ་ཁྲིམས་གི་ནང་ར་འགོ་ཁྲིད་གི་མྱིང་ཡོད་ཆོག་ནི་མ་རེད། ད་ཡིན་ན་ར་རྒྱ་ནག་གི་རྩ་ཁྲིམས་གི་ནང་འགོ་ཁྲིད་གི་མྱིང་ཡོད་ནི་རེད། དེ་མིན་ན་ཁྲིམས་གཞན་པ་གི་ནང་འགོ་ཁྲིད་གི་མྱིང་ཡོད་ནི་མ་རེད། ཁི་ཆོས་འདི་ཁྲིམས་འདི་གི་ནང་སོང་འགོ་ཁྲིད་གི་མྱིང་བཞག་ཡོད་ཀ་དེ་གཅིག་རེད། དེ་གི་མ་ར་འོང་རྒྱུ་ན་སོང་འུ་ཆོ་གནད་དོན་གང་ང་ཐུག་ཡོད་གི་ཟེར་ན་འུ་ཆོ་བོད་རང་སྐྱོང་ལྗོངས་ང་རང་སྐྱོང་སྲོལ་ཡིག་མེད་སོང་། རང་སྐྱོང་སྲོལ་ཡིག་མེད་སོང་ན་སོང་མི་རིགས་རང་སྐྱོང་གི་ཁྲིམས་ར་སོང་བས་འདི་གི་ད་གི་མི་རིགས་མཐུན་སྒྲིལ་གི་སྲོལ་ཡིག་གཉིས་ཀ་འབྲེལ་ཆགས་གོ་ནི་མ། གཉིས་ཀ་བར་ན་ཕར་ཟིག་འཕྲོད་གོ་ནི་ར་ཕར་དུ་འཕྲོད་གི་ཡོད་ནི་མ་རེད། དེ་རྒྱུ་མཚན་གི་ཁྲིམས་འདི་གི་ཁྲིམས་བཟོ་གི་ཆུ་ཚད་ཡིན་ན་འདྲ་གི། ཁྲིམས་གི་ནང་དོན་གི་ཆུ་ཚད་ནང་དོན་གི་ཐད་ན་ཡིན་ན་འདྲ་གི། དེ་གི་ཅིག་ཞི་གི་ཅིག་ཟེར་གོ་ནི་རེད། ད་ཅིག་ཆུ་ཚད་ལྡན་པ་དང་འུ་ཆོ་ད་ཅིག་གནས་ལུགས་ལྡན་པ་གི་ཁྲིམས་ཟིག་མ་རེད། ད་དེ་བསྐྱར་ཟློས་ཡེད་དགོས་ས་ནས་བསྐྱར་ཟློས་ཡེད། ད་ཅིག་གཞན་པ་ཡེད་གི་སོང་བ་ཆོ་ཆབ་སྲིད་གི་ད་ཅིག་ཁྱབ་བསྒྲགས་གི་ཚིག་གི་ལོག་འདུག་ག། ད་ཁི་ཆོས་འདི་མོ་ཟིག་བོད་རང་སྐྱོང་ལྗོངས་ད་འདི་མོ་འདི་མོ་ཟིག་གི་ནང་ནས་ད་སྔོན་ཐོན་གི་མིག་དཔེ་ཅན་གི་རང་སྐྱོང་ལྗོངས་ཟིག་གི་བཏང་གི་ཡིན་ཟེར་གོ་ནོ། ཁི་ཆོ་ཆབ་སྲིད་གི་མངོན་འདོད་དེ་སོང་བཙན་པོ་ཡེ་ལས་སོང་མྱི་མང་གི་ལ་ཀ་བཀའ་བཏང་ནོ། དེ་མོ་ཁྲིམས་ཟིག་རེད། སྤྱིར་བཏང་ཁྲིམས་ཡིན་ན་མྱི་མང་གི་མངོན་འདོད་དེ་ཧ་ར་བཤད་ལས་ང་ཚོ་འདི་མོ་མངོན་འདོད་ཡོད། ཁྱེད་ཚོས་འདི་གི་ལས་དགོས། སྲིད་གཞུང་གི་འདི་གི་ལས་དགོས་ཟེར་གོ་ནོ་དེའི་མྱིང་ང་ཁྲིམས་ཟེར་ནི་མིན་གི། སྲིད་གཞུང་གི་ངེད་ཚོས་འདི་མོ་ཟིག་ལས་རྒྱུ་ཡིན་མྱི་མང་གི་མགོ་བཙན་པོ་ཡེ་བཀའ་ནོ་དེ་མོ་ཟིག་གི་མྱིང་ང་ཁྲིམས་ཟེར་ནི་མ་རེད། རེད་རེད་རེད། ཚེ་དབང་རྒྱལ་པོ་ལགས། ད་ལྟ་སྒྲོལ་མ་སྐྱབས་ཀྱིས་གསུངས་པ་དེ་ཡིན་ན་ཅིག་ཁྲིམས་ཀྱི་ནང་ལ་ཡིན་ན་ད་བོད་རང་སྐྱོང་ལྗོངས་ཀྱི་ནང་སྲོལ་ཡིག་ཅིག་གཏན་འབེབས་བྱས་པ་ཡིན་ན་ཁྲིམས་དེ་ལ་ཞིབ་ཚགས་པོ་ཅིག་ཀློག་དུས་ག་ལ་དེ་ན་བོད་རིགས་ཟེར་ཡ་གི་ཚིག་དེ་མཐོང་གི་མ་རེད། ཨ་ནི་གྲངས་ཉུང་མི་རིགས་དང་མི་རིགས་ཕན་ཚུན་བར་ལ་ཅིག་མཐུན་སྒྲིལ་བྱེད་དགོས་ཟེར་དེ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་གང་ལ་ཨ་ནི་དེའི་ནང་ན་ཅིག་བོད་རིགས་དེ་གཙོ་བོ་ཟིན་མེད་ཡ་ཞེ་བོ་མཐོང་གི། སྤྱིར་བཏང་ན་བོད་ཀྱི་ས་ཁུལ་ཡིན་ད་བོད་རིགས་དང་མི་རིགས་གཞན་པ་མཐུན་སྒྲིལ་བྱེད་དགོས་དེ་འདྲའི་ཅིག་སྒྲིག་འོས་པ་ཅིག་རེད་ཟེར་གསུང་གི་འདུག་དེ་ལ་ཁྱེད་རང་ག་རེ་དགོངས་ཀྱི་འདུག་རེད་རེད། ད་འདི་བུ་ལ་དཔེ་ཆ་བཞག་ན་ཁོ་རང་ཚོའི་གི་ཡང་ད་འགྲེལ་བཤད་འདི་དཔེ་ཆ་ཡང་ད་ཁོ་ཚོའི་གི་དོན་ཚན་གཅིག་ཡོད་རེད། དོན་ཚན་འདི་དཔེ་ཆ་འདི་ག་རེ་ཡོད་རེད་ཟེར་ན། དོན་ཚན་11་པའི་ནང་ལོགས་ལ་ཡིན་པར་ན་ག་རེ་ལབ་ཡོད་རེད་ཟེར་ན། ཤུགས་ཆེ་དེ་ཁོ་ཚོས་འགྲེལ་བཤད་རྒྱག་ཚང་མ་ཀྲུང་ཧྭ་མི་རིགས་ཀྲུང་ཧྭ་མི་རིགས་བཤད་ཀྱི་ཞིག་ལབ་ཡོད་རེད། ཀྲུང་ཧྭ་མི་རིགས་ནང་ལོགས་ལ་བོད་པ་དེ་ བོད་མི་རིགས་དེ་ཅིག་ཆ་ཤས་ཤིག་ཡིན་པ་ཅིག་གསལ་པོ་ཞེ་པོ་ཅིག་འདུག་ལབ་བསྡད་ཡོད་རེད། ད་ཁོ་རང་ཚོའི་ཚིག་ནང་ལོགས་ལབ་པ་རེད་ཟེར་ན་ག་རེ་ལབ་ཡོད་རེད་ཟེར་ན། ཀྲུང་ཧྭ་མི་རིགས། ཀྲུང་ཧྭའི་རིག་གནས་དེ་ཐོག་མཐའ་བར་གསུམ་དུ་བོད་མི་རིགས་ཁག་གི་བརྩེ་སེམས་འཆང་ས་དང་། སེམས་ཀྱི་རྟེན་ས། བསམ་པའི་ཁྱིམ་གཞི་དེ་འདྲ་ཡིན་ཞེས་ལབ་ཡོད་རེད། དེ་མཉམ་པོ་ལ་བོད་མི་རིགས་ཁག་གི་རིག་གནས་ནི་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན་པའི་བསམ་བློ་དེ་མང་ཚོགས་ཀྱི་སེམས་ནང་བརྟན་པོར་འཇུག་ཐུབ་པ་དགོས། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་དེ་རྒྱ་ཡི་ཆ་ཤས་ཡིན་པ་དང་། བོད་ཀྱི་མི་རིགས་དེ་ཀྲུང་ཧྭ་མི་རིགས་ཀྱི་ཆ་ཤས་ཡིན་པ་དང་། དེའི་རྦད་དེ་སྤྱི་ཚོགས་ཀྱི་ཐོག་མཐའ་བར་གསུམ་དུ་ནང་ལོགས་ལ་ཚང་མའི་སེམས་ལ་འཇུག་པོ་ཐོག་ནས་རྦད་དེ་བསླབ་བྱ་རྒྱབ་དགོས་ཀྱི་རེད་ད། དེ་མ་བརྒྱབ་པ་འདྲ་ཞིག་ན། དེ་རྒྱབ་ཡས་དེ་ཁྲིམས་རེད། དེ་མ་བརྒྱབ་པ་འདྲ་ཞིག་ན། དེ་ལ་འགལ་བའི་གི་སྐད་ཆ་ཞིག་བཤད་ཀྱི་ཡོད་པ་འདྲ་ཞིག་ན། དེ་ཁྲིམས་འགལ་ཆགས་ཀྱི་རེད། ནག་ཉེས་ཆགས་ཀྱི་རེད། བཙོན་འཇུག་བྱེད་ཀྱི་རེད། དེ་ཕྱིའི་རྒྱལ་ཁབ་ཐོག་ནས་བལྟས་པ་འདྲ་ཞིག་ན། ཨོ་དེ་ཁྲིམས་ཅིག་རེད་འདུག་བསམ་བསམ་འདྲ་ཅིག་གོ་བསྡད་ཀྱི་རེད། དེ་ཚོ་ཚང་མ་ད་རྒྱ་ཡིག་གི་སྲིད་བྱུས་ཐོག་ནས་ག་རེ་ཟེར་ན། ཁོ་ཚོས་གི་འདི་འདྲས་ཀྱི་ཁྲིམས་ཅིག་ལབ། ཕྱིའི་གི་ཐོག་ནས་བལྟས་པ་རེད་ཅེ་ན། ཁོ་མི་རིགས་མཐུན་སྒྲིལ་ལབ་དུས་ཙམ་པ་ཚིག་ཡག་པོ་ཅིག་ཡིན་དུས་ཙམ་པ། ཡིན་ནའི་བེད་སྤྱོད་བཏང་ས་དེ་ད་ལྟ་བེད་སྤྱོད་ཅིག་ཧོང་ཀོང་ལ་རྙོག་དྲ་བྱུང་བ་དང་། ཨ་ནི་ཡང་ད་དེ་བལ་ཡུལ་ནང་ལོགས་ལ་ཡིན་པར་བྱས་ན་ང་ཚོའི་གི་བེད་དེ་ཉེས་ཅན་ཕྱིར་ལོག་ལབ་ཡ་ཅིག་གི་དཀའ་ངལ་ཅིག་འཕྲད་ཡོད་རེད་བ། དེ་ཚོ་ཚང་མ་ཁྲིམས་ཀྱི་མིང་ལ་ཁྲིམས་ཅིག་བཏགས་བྱས་དེའི་གི་བརྒྱུད་ནས་ཨ་ནི་རྒྱ་མི་ཁོ་རང་ཚོ་གི་སྲིད་ཇུས་ཐོག་ལ་ཕན་ཐོགས་པ་ཅིག་གང་བྱས་པས་དེ་ཁོ་རང་ཚོར་མ་དགའ་མཁན་མི་ཚང་མ་འཇུ་བཟུང་བྱེད་ཐུབ་པ་ཅིག་དང་དྲག་གནོན་བྱེད་ཐུབ་པའི་དེ་འདྲའི་འཆར་གཞི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་བོད་ཀྱི་ནང་ལོགས་ད་ཁོ་ཚོ་སྲིད་ཇུས་ལབ་ཡ་དེ་འཆར་གཞི་ངན་པ་ཞེ་པོ་ཅིག་རེད། དེ་བོད་ཀྱི་ཐོག་ལ་ཡིན་པར་བྱས་ན་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ངའི་བསམ་པ། དེའི་སྒང་ཨ་ཡ་ཚང་རྒྱལ་ལགས། ངས་འདི་ཁྲིམས་འདི་གཅིག་ཀློག་དུས་སྒང་ལ་འདིའི་ནང་ལ་བོད་ཀྱི་དགོན་སྡེ་ཁག་ཟེར་ནས་དགོན་པ་ར་དགོན་སྡེ་ཟེར་བའི་ཚིག་དེ་ཡང་རྩ་བ་ཉིད་ནས་ཡོད་པ་མ་རེད། ཅིག་ཆོས་ལུགས་ཀྱི་ཚོགས་པ་དང་ཆོས་ལུགས་ཀྱི་ཚོགས་སྡེ་ཁག་ཟེར་ནས། དེ་ག་རེ་དགོངས་ཀྱི་འདུག་ཁོ་ཚོ་ལབ་དགོས་པའི་རྒྱུ་མཚན་ཅིག་ག་རེ་མཐོང་གི་ཡོད་ན། དངོས་གནས་བྱས་ན་ད་དགོན་སྡེ་ཁག་དགོན་སྡེ་ཁག་ཟེར་ཡོངས་གྲགས་རེད་བ་བོད་པ་ན། ལགས་རེད་ལགས་རེད། ད་ཁོ་ཚོས་འདི་འགྲེལ་བཤད་ཅིག་བརྒྱབ་དུས་ཙམ་པ་འདི་ཚོགས་པ་ཁག་དང་སྐྱིད་སྡུག་ཁག་དང་དེ་འདྲས་མ་ཤེས་པའི་དགོན་པ་ལབ་ཡ་དེ་ཚོ་ཅིག་ལབ་ཡ་མ་རེད། དེ་མ་ལབ་དུས་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ལྟ་རྦད་དེ་ཞི་ཅིན་ཕིང་གི་ཁོ་ཚོའི་གི་འཆར་གཞི་དེ་ཨ་ནི་ཅིག་གི་ཚང་མ་རྦད་དེ་དམར་ཤོག་གི་ལྟ་བའི་གི་ཐོག་ནས་འགྲོ་ཡས་ཀྱི་བསམ་བློ་ཅིག་འདི་ཆགས་བསྡད་ཡོད་ཙམ་པ། ཆོས་ཕྱོགས་ཐོག་ནས་ཡིན་པ་རེད། ཆོས་འདི་དམར་ཤོག་གི་ཁོ་ཚོའི་གི་ལྟ་བ་དང་མཉམ་པོ་འགྲོ་དགོས་ཀྱི་འདུག་ཞེས་ལབ་ཀྱི་ཡོད་རེད། དེ་དུས་ཙམ་པ་དེ་འདྲས་ཀྱི་ཐོག་ནས་བལྟས་པ་རེད་ཟེར་ན། ངའི་བསམ་པ་དགོན་པའི་ཁག་དེ་ནང་ལོགས་ལ་ཡིན་པར་བྱས་ན་རྦད་དེ་དགོན་པ་ཁག་ཟུར་དུ་འཛུལ་མ་ཐོན་པ་བྱས་ཆོས་ཚོགས་ཁག་ཟེར་ཏེ་ཤུགས་ཆེན་པོ་ཞིག་ལབ་ཡོད་རེད། དེའི་ནང་ལ་ལས་འགུལ་མང་པོ་ཞིག་སྤེལ་བསྡད་བྱས་མི་རིགས་ཁག་ནང་ལོགས་ཡིན་པར་བྱས་ན་ཚང་མ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་དང་། ཆོས་དེ་ཡིན་པར་བྱས་ན་ཆོས་དེ་ལས་ལྷག་པའི་གི་སྒོ་དང་པོ་དེ་དམར་ཤོག་གི་ལྟ་བ་དང་མཉམ་པོ་མཐུན་དགོས་ཀྱི་ཡོད་པ་ཞིག་གསལ་པོ་ཞིག་བཤད་བསྡད་ཡོད་རེད། དེ་ཚོའི་གི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྦད་དེ་ག་ལེ་ག་ལེ་ཅིག་གི་བོད་པའི་གི་ང་རང་ཚོའི་རིག་གཞུང་རེད། སྐད་ཡིག་རེད། དེ་ཚོའི་གི་བསམ་བློ་བཏང་སྟངས་དང་གཅིག་ནང་པའི་གི་ཆོས་ཀྱི་ལྟ་གྲུབ་དང་དེ་ཚོ་ཚང་མ་རྦད་དེ་ལྟ་སྟངས་དེ་ཚོ་ཚང་མ་རྦད་དེ་འགྱུར་བ་ཐེབས་བྱས། གང་བྱས་པ་འདིའི་ནང་ལོགས་ལ་རྦད་དེ་རྒྱ་ཡི་གི་དམར་ཤོག་གི་ལྟ་བ་དེ་ཤུགས་ཆེན་པོ་ཅིག་ག་ལ་ག་ཙམ་ཅིག་སླེབས་བྱས། དེ་རིམ་པས་ཀྱི་འདི་ཁྲིམས་ཀྱི་གཟུགས་ལ་ཕྱིན་བྱས། དེ་ལ་འགལ་ཟླ་ཆགས་པ་རེད་ཟེར་ན་མི་ཚང་མ་འཇུ་བཟུང་བྱེད་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་ཅིག་འདུག་པ། འདི་འཆར་གཞི་འདི་རྦད་དེ་ངན་པ་ཞེ་པོ་ཅིག་དང་སྡུག་ཅག་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། རེད་རེད་རེད། སྒྲོལ་མ་སྐྱབས་ལགས། ད་ལྟ་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་འདི་གི་ལེའུ་དྲུག་པ། རྩ་འཛུགས་ཀྱི་འགན་སྲུང་ཟེར་ཡ་འདི་ཕར་ལྟ་དུས་སྒང་ལ་རྩ་བའི་ཆ་ནས་ཡིན་ན་མི་རིགས་མཐུན་སྒྲིལ་གྱི་ཁྲིམས་སྲོལ་འདི་ད་བོད་རང་སྐྱོང་ལྗོངས་ཡོངས་ལ་ཁྱབ་མཁན་ཞིག་རེད། དེའི་ནང་གི་འགན་འཁུར་དུས་སྒང་ལ་ཨ་ནི་རྫོང་རིམ་པ་གི་འགན་འཁུར་དགོས། རྫོང་རིམ་པ་གི་འོག་ཏུ་བ་ནས་འགན་འཁུར་དགོས་གི་མེད་ཟེར་དེ་འདྲའི་གསལ་བོ་ཅིག་འདུག་ད་རང་སྐྱོང་ལྗོངས་རིམ་པ་དང་ཁུལ་རིམ་པ། རྫོང་རིམ་པ་ནས་འགན་འཁུར་དགོས་ཟེར། ད་གྲོང་གསེབ་དེ་ཚོ་འགྲོ་དུས་སྒང་ལ་རྫོང་གི་ལས་བྱེད་བཏང་དགོས་པ་དང་རྫོང་གི་འགན་འཁུར་དགོས་པ་དེ་འདྲའི་ཅིག་བྲིས་ཤག་དེ་ལ་ཅིག་དམིགས་བསལ་གྱི་ཡང་ཅིག་དགེ་མཚན་ག་རེ་བས་གྲོང་གསེབ་ལ་དེ་གི་དབང་ཚད་དེ་སྤྲོད་མ་ཐུབ་པ་དེ། ད་དེ་དམིགས་བསལ་གྱི་དབང་ཆ་ད་ཕལ་ཆེར་ད་ཁི་ཆོ་སྤྱིར་བཏང་ན་ཁྲིམས་འཛིན་ལས་བཏང་ན་ཁྲིམས་དེ་བཟོས་བཏང་ན་སོང་བོད་རང་སྐྱོང་གཞུང་གི་ད་ཅིག་མི་དམངས་འཐུས་མི་ཚོགས་ཆེན་གྱི་ཁྲིམས་དེ་བཟོས་བཏང་ན་ཁྲིམས་དེ་ལག་བསྟར་ལས་ནོ་ད་རིམ་པ་སོ་སོ་གི་མི་དམངས་སྲིད་གཞུང་ཡིན་དགོས་ནི་རེད། དེ་ཡིན་ན་མིན་ན་སོང་ཅིག་མི་དམངས་སྲིད་གཞུང་གི་ནང་ན་ར་མི་དམངས་སྲིད་གཞུང་ཡང་ད་སོང་ཅིག་འབྲེལ་ཐོག་གི་སྐད་ཡིག་ཡིན་ན་སྐད་ཡིག་གི་ལས་ཀ་དེ་ལས་ནི་ཡོད་ནི་རེད། དཔལ་འབྱོར་གི་ལས་ཀ་ཡིན་ན་དཔལ་འབྱོར་གི་ལས་ནི་ཡོད་ནི་རེད། ད་སོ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 ་གི་དབང་ཐང་འདྲ་གི་ཡོད་ནི་མ་རེད། ད་ཡིན་ན་ཡང་སོང་གཙོ་བོ་འགན་ཁུར་དེ་སོང་མི་དམངས་སྲིད་གཞུང་གི་ཁྲིམས་དེ་ཁོ་འཛིན་སྐྱོང་ཡེད་གོ་ནོ་གི་འགན་ཁུར་ཁུར་གི་ལ་ཁ་ན་ཡོད་ནི་རྒྱུ་མཚན་གི་ཁུར་གི་འཛིན་སྐྱོང་སྤེལ་སྲིང་ཡེད་གོ་ནི། ཁུར་གི་ཅིག་ཤང་སྲིད་གཞུང་ཡིན་ན་ར་སྲིད་གཞུང་གི་ད་ཅིག་གྲུབ་ཆ་རེད། དེ་ན་ཤང་སྲིད་གཞུང་གི་ཡིན་ན་ར་ངས་བལྟས་ན་དེ་ཅིག་དམིགས་བསལ་གི་ཅང་ཅིག་མཚོན་དོན་ཅང་མེད་གི་འདུག་མ་སྤྱིར་བཏང་ཡིན་ན་ད་ཤང་རིམ་པ་མ་གཏོགས་མ་ར་ཅིག་ཤང་རིམ་པ་ར་སྡེ་བ་རིམ་པ་ལ་ཁྲིམས་འདི་ལག་བསྟར་བྱེད་གི་ཅིག་འགན་ད་ཡོད་པ་ར། ད་དེ་གི་ ལས་ཀ་ལས་ནི་གི་མི་གི་མི་སྣ་དེ་འགན་མེད་ཟེར་དེ་འདྲ་ཞིག་འདུག་ཨ། ཅིག་སྡེ་བ་གི་རིམ་པ་འགན་མེད་ཟེར་གི་ཟེར། རེད། ཤང་རིམ་པ་ཤང་རྫོང་རིམ་པ་གི་ལས་བྱེད་ཀྱི་འགན་འཁུར་དགོས་ཟེར་ཡ་ཞིག་འདུག་ཨོ་རེད། ད་ལྟ་ཁུ་ཆི་ཅིག་ཟེར་ངོ་ནས་མཚོན་བྱ་ཡང་ན་ཁུ་ཆི་གལ་ཆེན་གི་རང་བཞིན་ཡིན་ཅང་གོ་དེ་མཚོན་དགོས་ནི་མ་གི། ངས་བལྟས་ན་དེ་གི་ནང་ན་ཅིག་ཁྲིམས་གི་ཅིག་མ་འདྲ་ཟིག་ར་ཅིག་ད་ཅང་མེད་གི། ད་ཤང་གི་མ་ར་སོང་ན་སྡེ་བ་ཡིན་ན་ཁོ་སྡེ་བ་ཡིན་ན་རང་སྐྱོང་གི་སྲིད་གཞུང་འདྲ་བ་ཡོད་ནི་མ་ར། རང་སྐྱོང་གི་ཚོགས་པ་ཡིན་ན་འདྲ་གི། རང་སྐྱོང་གི་ཕུང་བོ་ཡིན་ནི་རྒྱུ་མཚན་གི་ཁོ་མ་ར་འགྱོ་ས་འགྱོ་ནི་མ་རེད། ལགས་སོ། ཨ་ཡ་ཚེ་དབང་རྒྱལ་པོ་ལགས། ད་ད་ལྟ་ཡིན་ན་ང་ཚོ་གི་ཤར་ཏུར་ཀི་སི་ཐན་ཞིན་ཅང་ནང་དཀའ་ངལ་ཅིག་ཡོད་པ། ད་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཞིན་ཅང་ཁོ་རང་ཚོ་ཡིན་ན་ཕྱི་ལོ་2010་ཐམ་པ་ལོ་ལ་ད་ཤར་ཏུར་ཀི་སི་ཐན་རང་སྐྱོང་གི་ཅིག་མི་རིགས་མཐུན་སྒྲིལ་དང་སློབ་གསོ་གི་ཁྲིམས་སྲོལ་ཟེར་ནས་ཅིག་གཏན་འབེབས་བྱས་ཤག 10་ཐམ་པ་དེ་བཞིན་ད་ལོ་དྲུག་བདུན་གྱི་གཞུག་ནས་ད་གནས་ཚུལ་དེ་འདྲ་ཞིག་བྱུང་བསྡད་ཀྱི་ཡོད་རེད་བ། ད་བོད་ནང་ད་ལྟ་གི་ཁྲིམས་སྲོལ་འདི་ལག་བསྟར་བྱས་ཡ་ན་ད་ལྟ་ཞིན་ཅང་ནང་ཡོང་བཞིན་པའི་གནས་ཚུལ་འདི་འདྲ་བྱུང་ཡ་ལ་ཅིག་སེམས་ཁྲལ་བྱེད་ཀྱི་ཡོད་ན་བྱུང་གི་རེད་བསམ་གྱི་འདུག་བས། དེ་རེད། དེ་ད་ག་རེད་པས། གང་ཡིན་ཟེར་ན་དེ་མ་ད་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་ཡ་དེ་ཨེ་མ་འགོ་དང་པོ་བོད་དང་ཤིན་ཅང་ནང་ལོགས་ལ་དེ་བྱས་ཡོད་རེད། དེ་ཤར་ཏུར་ཀི་སི་ཐན་ནང་ལོགས་ལ། ཤར་ཏུར་ཀི་སི་ཐན་ནང་ལོགས་ལ་དེ་ལག་བསྟར་བྱས་རྗེས་ད་ལྟ་ཡིན་པ་རེད་ཟེར་ནས། བི་དེ་མི་ས་ཡ་གཅིག་ལྷག་ཙམ་ཅིག་བི་དེ་བཙོན་ཁང་ནང་ལས་བྱས། ཁོང་ཚོ་ལ་བི་དེ་ཟབ་སྦྱོང་གི་མིང་ནང་ལོགས་ལ་ཨ་ནི་བསམ་བློ་འགྱུར་བ་བཏང་ཡ་གི་དེ་འདྲའི་བཙོན་འཇུག་བྱས་བསྡད་ཡོད་རེད་བ། དེ་བོད་ནང་ལོགས་ལ་ཡིན་པ་རེད་ཟེར་ནས་བོད་ཀྱི་ས་དེ་རྒྱ་མི་གིས་འཇུས་ཡོད་རེད་དེ། བོད་ཀྱི་སེམས་དེ་ཁོང་ཚོ་གིས་འཇུས་མ་ཐུབ་དུས་ཙམ་པ་ད་བོད་ནང་ལོགས་ལ་ཡིན་པ་རེད་ཟེར་ནས་བོད་པའི་གི་བསམ་བློ་འགྱུར་བ་བཏང་ཡ་དང་བོད་པའི་གི་ཅིག་གཤིས་ཀ་དང་ངོ་བོ་དང་དེ་ཚོ་བརླག་བཅུག་ཡ་ཆེད་དུ་ཨ་ནི་ཁོང་ཚོས་གི་འདི་ད་ལྟ་བར་དུ་བི་དེ་དྲག་གནོན་བྱས་བྱས་མ་ཐུབ་དུས་ཙམ་པ་འདི་ད་ག་རེ་བྱེད་དགོས་ཟེར་ན། ཁྲིམས་ཀྱི་ཐོག་ནས་དེ་སྒྲུབ་པའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཁྲིམས་ཐོག་ནས་ཐབས་ཤེས་བྱེད་ཀྱི་འདུག་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་བི་དེ་དེ་ལ་བི་དེ་བོད་པའི་ངོ་བོ་དང་རྗེས་མ་ཕྱིས་སུ་ག་རེ་ཆགས་བསྡད་ཀྱི་རེད་ཟེར་ན། བོད་པའི་གི་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་པར་བྱས་ན་དེ་ཁྲིམས་འགལ་ཆགས་འགྲོ་གི་ཡོད་རེད། དེ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། དཔེ་བཤད་ན་ད་ལྟ་ཨ་རི་གི་སི་ནེ་ཊར་མར་ཀོས་ཀྱིས་ད་ག་རང་གསུངས་ཡོད་རེད། དེ་དཔེ་དེ་འགྲིག་གི་མ་རེད། ཁྲིམས་འགལ་རེད། རྒྱལ་སྤྱིའི་ཐོག་ནས་ཡིན་པར་བྱས་ན་ཨ་རི་གཞུང་ཐོག་ནས་ཡིན་པར་ངོ་རྒོལ་བྱེད་དགོས་ཀྱི་རེད་ཟེར་ལབ་ཡོད་རེད། རྒྱ་གར་གྱི་ཡང་ད་ང་ཚོའི་གི་གསར་འགོད་པ་བི་ཇེ་ཀ་རན་ཏི་ཁོ་རང་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དེ་འདྲའི་ཁྲིམས་ཡིག་བཞག་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་ད་ལྟ་བར་དུ་བོད་ལ་འཇུས་བཞག་པའི་སྲིད་བྱུས་འདི་ལམ་ལྷོང་མ་བྱུང་བའི་རྟགས་གསལ་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད། དེ་ཡིན་ཙང་པ་རྒྱ་ནག་གི་སྲིད་གཞུང་ཐོག་ནས་ཡིན་པར་བྱས་ན་དེ་འདྲའི་གི་རིགས་དེ་སྐྲག་པ་མུ་མཐུད་ནས་བྱས་བསྡད་པར་བྱས་ན་བོད་དེ་ནམ་ཡང་རྒྱ་གི་ཁོངས་ལ་ཆགས་ཐུབ་པའི་གི་ཐབས་ཤེས་ཡོང་གི་མ་རེད་ཟེར་འདི་ལབ་ཡོད་རེད་བ། ང་ཚོའི་ཐོག་ནས་ཡིན་པ་དང་དབུ་མའི་ལམ་དང་ལམ་གཉིས་མོའི་ཐོག་ནས་བོད་གཉིས་ཕྱོགས་ཀྱི་ཕན་ཐོགས་པའི་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ན་རྒྱ་གི་ཐོག་ལ་ཡིན་ན་བོད་པའི་མི་རིགས་རྩ་མེད་བཟོ་བའི་བསམ་བློ་རང་བཏང་བསྡད་པ་རེད་ཅེ་ན། ཨ་ནི་དེ་ང་ཚོ་མཐུན་སྒྲིལ་དེ་བརྒྱུད་ནས་ཡོང་ཐུབ་ཡ་ཐབས་ཤེས་ཡོད་མ་རེད། དེ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་གྱི་འདུག་ལགས། རེད། ང་ཚོས་དབུ་མའི་ལམ་བྱས་ནས་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་བོད་དོན་ཐག་གཅོད་དགོས་ཟེར་ཅིག་གསུང་གི་ཡོད་རེད། ཡིན་ན་རྒྱ་ནག་གི་ད་ལྟ་ཁྲིམས་གཞི་དེའི་ནང་ན་དར་ཆ་གསལ་སྟོན་གྱི་ཁ་བྲལ་ལ་ངོ་རྒོལ་བྱེད་དགོས་ཟེར་ནས་ཚིག་གསལ་བོ་བཀོད་འདུག་བ། དེ་བཞིན་དེ་ག་ཁོ་རང་ཚོ་གི་སྲིད་ཇུས་ཀྱི་སྒང་ནས་ད་ལྟ་མུ་མཐུད་དུ་ཅིག་བོད་ནང་མཁྲེགས་བཟུང་དང་ང་ཚོ་ཕྱི་ལོགས་ན་ཡོད་མཁན་དེ་ཚོ་ཁ་བྲལ་པ་ཅིག་ག་བརྩི་གི་ཡོད་བ། དེ་མུ་མཐུད་དུ་སྲིད་ཇུས་དེ་གནས་གི་རེད་བསམ་གི་འདུག་བས། རེད། ད་ད་ལྟ་བོད་དེ་རྒྱ་ནག་གི་ཐོག་ནས་ཡིན་པར་རྒྱ་ནག་སྲིད་གཞུང་ཐོག་ནས་ཡིན་པར་ན། ཅིག་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་བོད་མིའི་སྒྲིག་འཛུགས་དང་དེ་ཚོ་ཁ་བྲལ་བ་རེད་ཞེས་ལབ་ཀྱི་ཡོད་རེད། ཁ་བྲལ་བ་དངོས་གནས་ཀྱི་གནས་སྟངས་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་ད་ལྟའི་གི་དམར་ཤོག་གི་ཁོ་ཚོའི་གི་དཔོན་རིགས་ཚོ་ཆགས་ཀྱི་ཡོད་རེད། དེ་གང་ཡིན་ཟེར་ན། ང་ཚོའི་དབུ་མའི་ལམ་སྲིད་བྱུས་ནང་ལོགས་ཡིན་པར་བྱས་ན་རྒྱ་ཡི་ཁོངས་ལ་བསྡད་བྱས་ང་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་དགོས་འདུག་རྒྱ་མི་དང་ང་ཚོ་མཉམ་པོ་བསྡད་མ་ཐུབ་པའི་གལ་མི་འདུག་ཟེར་ཚིག་ཟེར་གྱི་ཡོད་རེད་བ། ཡིན་ནའི་དེའི་ལས་གཞི་དང་དེའི་ང་ཚོའི་གི་ཞུས་པ་དེ་ད་ལྟ་དེའི་རྒྱ་ནག་སྲིད་གཞུང་ཐོག་ནས་རྒྱ་ནག་མི་མང་ལ་དེ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན་རྒྱབ་ཡོད་མ་རེད། རྒྱ་ནག་མི་མང་ལ་འགྲེལ་བཤད་ག་རེ་རྒྱབ་ཡོད་རེད་ཟེར་ན། བོད་པ་ཟེར་མཁན་དེ་ཁ་བྲལ་རེད་ད། ཁོང་ཚོས་གི་བོད་དེ་ཨ་ནི་བོད་རང་བཙན་ལ་འདོད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ཅིག་རང་སྐྱོང་ལྗོངས་མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཟེར་ཡ་དེ་རྣམ་པར་འགྱུར་བའི་རང་བཙན་འདི་རེད་ཟེར་ལབ་བྱས་འཁྱོག་བཤད་བྱས་བསྡད་ཡོད་རེད། དེ་འདྲའི་འཁྱོག་བཤད་བྱེད་དུས་ཙམ་པ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་ཐོག་ནས་ཁ་བྲལ་རིང་ལུགས་འདི་ཁོ་རང་ཚོ་རང་ཡིན་པ་དང་ད་ལྟའི་གི་མི་རིགས་མཐུན་སྒྲིལ་གྱི་ལབ་ཡས་ཀྱི་སྲིད་བྱུས་འདི་ཡིན་པར་བྱས་ནས། འདི་རྒྱ་ནག་གི་མཁས་པ་མང་པོའི་ཐོག་ནས་དཔྱད་ཞིབ་བྱས་པར་བྱས་ནས་འདི་ཁོང་ཚོ་གིས་མོས་མཐུན་བྱེད་ཀྱི་མ་རེད་གསུངས་འདུག་འདི་ཞིབ་ཚགས་ཁུངས་གཏུགས་པར་ཕྱིན་པར་བྱས་ན་འདི་ཁ་བྲལ་རང་ཆགས་འགྲོ་གི་རེད། མི་རིགས་ཁ་བྲལ་བྱེད་ཡས་ཀྱི་སྲིད་བྱུས་ཅིག་རེད་མ་གཞི་མི་རིགས་མཐུན་སྒྲིལ་བྱེད་ཡས་ཀྱི་སྲིད་བྱུས་ཅིག་རྒྱུན་ནས་མ་རེད་བསམ་གྱི་འདུག་ལགས། ལགས་སོ། སྒྲོལ་མ་སྐྱབས་ལགས། ཁྱེད་རང་གིས་ད་ཅིག་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་འདི་གི་བོད་ནང་ལག་བསྟར་བྱས་ན་བོད་ནང་དཀའ་ངལ་ཆེ་ཤོས་ག་རེ་ག་རེ་འཕྲད་ཀྱི་རེད་བསམ་གྱི་འདུག་རེད། དཀའ་ངལ་ཆེ་ཤོས་གཙོ་བོ་དེ་ད་བོད་ནང་གི་བོད་མི་རིགས་ཀྱི་རང་རང་གི་ཐོབ་ཐང་དང་རང་རང་ལ་ཡོད་ནོ་གི་ཐོབ་ཐང་དེ་ངོ་ཤེས་དང་བཏང་ཨེ། གལ་ཏེ་སོང་ཐོབ་ཐང་དེ་ཁྲིམས་མཐུན་དང་འཐུས་ཤོར་ཕྱིན་དགོས་ན་འཐུས་ཤོར་འགྲོ་གི་ཟེར་ད་གི་ཚུལ་ད་ཧང་ཀང་གི་ རང་རང་གི་སྲོལ་ཡིག་ག་ཆི་གི་སྲུང་སྐྱོབ་ཡེད་གོ་གི། ད་དེ་མོ་ཙམ་མ་ན་ར་ད་རང་རང་གི་སྲོལ་ཡིག་འདི་རེད་འདི་ནས་འདི་གི་ཧ་ར་འཐུས་ཤོར་ར་འགྱོ་གི་འགྲོ་གི། ག་ནས་འཐུས་ཤོར་ར་འགྱོ་གི་འགྲོ་གི་ཟེར་དེ་དོགས་ཟོན་ཡིན་རེད། གལ་ཏེ་སོང་བས་ལྡོག་ཐུབ་ན་ལྡོག་ཐུབ་ན་རབ་རེད། ལྡོག་མ་ཐུབ་ན་འོ་ད་འདི་ཆེ་ཞིག་ནས་ཆི་ཟིག་རེད་ན་གང་འུ་ཆོ་མེད་པར་གཏོང་རྒྱུ་རེད། དེ་དོགས་ཟོན་ཡེད་རྒྱུ་ར་དེ་སོང་བས་ཆུ་མ་ཡོང་གོང་གི་རགས་ཡེ་གྲ་སྒྲིག་ཡེད་རྒྱུ་དེ་གལ་ཆེན་པོ་རེད། སྐད་ཡིག་ན་འདྲ་གི། རང་གི་ཁོར་ཡུག་ན་འདྲ་གི། ལགས་སོ། ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་སོང་། རྣམ་པ་གཉིས་ཀྱིས་དེ་རིང་ད་བོད་རང་སྐྱོང་ལྗོངས་ཀྱི་ནང་ད་ལོ་ཕྱི་ཟླ་5་པ་ནས་ལག་བསྟར་བྱེད་ཀྱི་ཡོད་པའི་ཅིག་མི་རིགས་མཐུན་སྒྲིལ་གྱི་སྲོལ་ཡིག་ཟེར་དགོས་ནོ་འདིའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་།